སྐུ་ཁམས་བཟང་། བོད་རྒྱལ་ལོ་2145 བོད་ཟླ་2པའི་ཚེས་པ་13། ཕྱི་ལོ་2018 ཟླ་བ་3པའི་ཚེས་29། གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ང་ཚོས་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། ཕྱི་ཟླ་3པའི་ཚེས་31 གཟའ་སྤེན་པའི་ཉིན་རྡ་རམ་ས་ལར་བོད་མིའི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་མགོན་པོ་མཆོག་བོད་ནས་རྒྱ་གར་འཕགས་པའི་ཡུལ་དུ་བྲོས་བྱོལ་དུ་ཕེབས་ཏེ་མི་ལོ་60འཁོར་བའི་དུས་དྲན་སྲུང་བརྩི་ཞུ་རྒྱུ་རེད་འདུག་གཞུང་འབྲེལ་མཛད་སྒོ་དེ་དྲ་རྒྱའི་བརྒྱུད་ནས་ཐད་ཀར་རྒྱང་སྲིང་བྱེད་རྒྱུ་ཡིན་པ་དང་། མཛད་སྒོར་གཞན་ཡང་རྒྱ་གར་བའི་སྐུ་མགྲོན་ཏེ་བོད་དོན་རྒྱབ་སྐྱོར་ཚོགས་པ་རྣམས་དང་། བོད་དོན་རྒྱབ་སྐྱོར་བ་རྣམ་པ་དང་། རྒྱ་གར་གསར་ལམ་ཞིག་གིས་གནས་ཚུལ་སྤེལ་བ་ལྟར་ན། རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་ཕེབས་རྒྱུ་རེད་འདུག་གོང་ས་མཆོག་རྒྱ་གར་འཕགས་པའི་ཡུལ་དུ་ཕེབས་ཏེ་མི་ལོ་60འཁོར་གྲབས་ཡོད་པ་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལས་རིམ་བང་བསྒྲིགས་ཡོད་པ་རྣམས་རྡ་རམ་ས་ལ་ནས་སྤེལ་བཞིན་འདུག་པས། ཁ་སང་གཟའ་ལྷག་པའི་ཉིན་རྡ་རམ་ས་ལའི་བཀའ་ཤག་གི་ཚོགས་ཁང་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལས་འགུལ་གྱི་ཆ་ཤས་སུ། བོད་ཀྱི་ཟློས་གར་ཚོགས་པས་ཕྱོགས་སྒྲིག་ཞུས་པའི་ཐུགས་རྗེ་ཆེ་ཞུའི་གླུ་དབྱངས་དང་། དེ་བཞིན་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་གོ་སྒྲིག་ཚོགས་ཆུང་གིས་པར་སྐྲུན་གནང་བའི་དཔེ་དེབ། འཕགས་བོད་གཉིས་དབར་གནའ་དེང་གི་འབྲེལ་ལམ་ཞེས་པ་དང་། འཕགས་བོད་དབར་གྱི་འདས་དང་མ་འོངས་པའི་སྐྱིད་སྡུག་མཉམ་མྱོང་གི་མཛའ་འབྲེལ་ཞེས་པ། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་ཕྱོགས་སྒྲིག་གནང་བའི་ཕྱི་ལོ་2017ལོའི་དུས་འཁོར་དབང་ཆེན་ཐེངས་34པའི་དྲན་རྟེན་དཔེ་དེབ་བཅས་དབུ་འབྱེད་གནང་ཡོད་པ་རེད། རྒྱ་གར་རྡ་རམ་ས་ལའི་དབུས་སྨན་རྩིས་ཁང་དུ་སྨན་རྩིས་ཁང་དབུ་བརྙེས་པའི་མཛད་སྒོ་ཚོགས་འདུག་བོད་ལུགས་སྲོལ་རྒྱུན་གསོ་བ་རིག་པའི་སྨན་རྩིས་ཁང་རྒྱལ་དབང་སྐུ་ཕྲེང་13པས་ལྷ་སར་ཕྱག་བཏབ་སྟེ་ལོ་102འཁོར་བ་དང་། སྐུ་ཕྲེང་14པ་མཆོག་གིས་རྒྱ་གར་རྡ་རམ་ས་ལར་སྨན་རྩིས་ཁང་བསྐྱར་དུ་བཙུགས་ཏེ་མི་ལོ་57འཁོར་བའི་དུས་དྲན་གཉིས་མཉམ་དུ་སྲུང་བརྩི་ཞུས་པ་རེད་འདུག་སྨན་རྩིས་ཁང་གི་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དང་སྤྱི་འཐུས་ཚོགས་གཙོ་གཞོན་པ་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམ་པ། དྲུང་ཆེ་རྣམ་པ། སྨན་རྩིས་ཁང་གི་ལས་བྱེད་སློབ་ཕྲུག་རྣམ་པར་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ཀྱིས་སྤྱི་ཚོགས་ནང་འཕྲོད་བསྟེན་ཆེད་ལམ་སྟོན་བྱེད་བཞིན་ཡོད་པའི་སྐོར་སྙན་ཐོ་སྒྲོག་སྦྱང་སྐབས་གསུངས་འདུག་ནད་རིགས་སྔོན་འགོག་ཐོག་ལ་དམིགས་བསལ་སྨན་རྩིས་ཁང་ངོས་ནས་གསོ་རིག་ལུགས་ཀྱི་འཕྲོད་བསྟེན་སློབ་གསོ་དང་སྟབས་བདེའི་ཡིག་ཆ་རྩོམ་སྒྲིག་དང་འོད་སྡེར་གསར་བཟོ་བྱ་རྒྱུ་དེ་ཙམ་དཀའ་ངལ་མ་མངོན་ཡང་། གཙོ་ཆེ་བོད་རིགས་མང་ཚོགས་ཡོངས་ནས་རང་གི་འཕྲོད་བསྟེན་ཐད་ལ་རང་དོན་རང་གཅེས་ཀྱི་ལས་འགུལ་དུ་དགོངས་ཏེ་ཟས་སྤྱོད་སྤང་བླང་རིམ་པས་གནང་ཕྱོགས་མ་ནོར་བ་ཡོང་བའི་འབོད་སྐུལ་ཞུ་བཞིན་ཡོད། སྐུ་མགྲོན་གཙོ་བོ་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་ལགས་ཀྱིས་གསོ་བ་རིག་པ་རྒྱུན་འཛིན་དང་ཁྱབ་སྤེལ་གནང་མཁན་སྒྲིག་འཛུགས་གཙོ་བོ་ནི་སྨན་རྩིས་ཁང་ཆགས་ཡོད་ཅེས་དང་། སྤྱི་ཚོགས་ནང་ནད་རིགས་སྔོན་འགོག་བྱེད་རྒྱུའི་འབད་བརྩོན་ནང་སྨན་རྩིས་ཁང་གིས་ཕྱར་གྲུ་མཉམ་འདེགས་གནང་བཞིན་པ་ངོས་ལེན་གནང་སོང་། ད་རིང་གི་དུས་སྐབས་འདི་ལ་གསོ་རིག་གི་གནས་བབ་དང་གསོ་རིག་གི་རྒྱུན་འཛིན་འདི་དར་སྤེལ་འགྲོ་ཡ་འདི་གི་ནང་ལོགས་ལ། ཨིན་ཇི་སྐད་ལ་མ་སོང་ན་contribution དེ་གི་ནང་ལོགས་ལ་ཕྱར་བ་གྲུ་འདེགས་གནང་མཁན་གྱི་གཙོ་བོ་གི་ད་ཅིག་སྒྲིག་འཛུགས་ཅིག་ང་ཚོ་ད་རིང་ཞུས་པ་འདྲ་ཅིག་ཡིན་ན་སྨན་རྩིས་ཁང་དེ་ཆགས་བསྡད་ཀྱི་ཡོད་རེད། མཛད་སྒོ་དེ་དང་བསྟུན་འཕྲོད་བསྟེན་བཀའ་བློན་གྱིས་སྐུའི་བླ་སྨན་པ་ཟུར་པ་ཡེ་ཤེས་དོན་ལྡན་ལགས་ལ་རྒྱ་གར་གཞུང་གིས་ཉེ་ཆར་པདྨ་ཤྲིའི་གཟེངས་རྟགས་ཐོབ་པར་བསྔགས་བརྗོད་གནང་འདུག་ཉེ་ཆར་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་གསང་བའི་སྒོ་ནས་མཇལ་འཕྲད་བྱས་པའི་གནས་ཚུལ་ཐད་ཨ་མི་རི་ཀའི་ཕོ་བྲང་དཀར་པོས་ཟོན་བྱས་པ་དང་ཆབས་ཅིག་བཟང་ཕྱོགས་ཀྱི་འགྱུར་བ་ཞིག་ལ་བརྩིས་ཡོད་པ་རེད། འདི་ལོའི་ཕྱི་ཟླ་5པར་ཨ་མི་རི་ཀའི་སྲིད་འཛིན་ཁྲོམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་གྱིས་མཇལ་འཕྲད་བྱེད་རྒྱུ་ཡིན་པ་དང་འབྲེལ། སྲིད་འཛིན་ཁྲོམ་གྱིས་ཊུའི་ཊར་དྲ་རྒྱའི་ཐོག་ལ་ཀིམ་ཇོང་ཨན་གྱིས་རང་གི་མི་མང་དང་འགྲོ་བ་མིའི་ཁྱིམ་ཚང་ལ་ཕན་ཐོགས་ཡོད་པའི་ལས་ཀ་བྱེད་རྒྱུའི་རེ་བ་བཟང་པོ་འདུག་ཅེས་བརྗོད་ཡོད། ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་སེ་ར་སན་ཌར་སི་གིས་ཨ་མི་རི་ཀས་བྱང་ཀོ་རི་ཡར་གནོན་ཤུགས་སྐྱེལ་བཞིན་པར་ནུས་པ་ཐོན་གྱི་ཡོད་ཅེས་བརྗོད་ཡོད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་རྒྱ་ནག་ལ་བསྐྱོད་པའི་རྗེས་སུ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་རྣམ་གཉིས་ཟླ་བ་4པའི་ཚེས་27ཉིན་ལྷོ་བྱང་གཉིས་ཀྱི་ས་མཚམས་གྲོང་གསེབ་ཕན་མུན་ཇོན་གྱི་ལྷོ་ཀོ་རི་ཡའི་ཕྱོགས་སུ་མཇལ་འཕྲད་བྱེད་རྒྱུ་ཡིན་པ་ལྷོ་བྱང་གཉིས་ཀྱིས་ཟུང་འབྲེལ་གསལ་བསྒྲགས་སྤེལ་འདུག་གཟའ་ཕུར་བུའི་ཉིན་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་གཞུང་གི་དཔོན་རིགས་རྣམས་ལྷོ་བྱང་གི་ས་མཚམས་ཕན་མུན་ཇོམ་གྲོང་གསེབ་ཏུ་ཆེས་མཐོའི་ལྷན་ཚོགས་གྲ་སྒྲིག་བྱེད་རྒྱུར་མཉམ་འཛོམས་བྱས་ཤིང་། འདས་ལོར་བྱང་ཀོ་རི་ཡའི་བདེ་འཇགས་དང་ཁྲིམས་ལ་ལྟོས་མེད་ཐོག་རྡུལ་ཕྲན་གོ་མཚོན་ལྡན་པའི་མེ་ཤུགས་འཕུར་མདའ་ཚོད་ལྟ་ཐེངས་མང་པོ་བྱས་པའི་རྗེས་སུ། བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་འགོ་ཁྲིད་ཀྱིས་ལྷན་ཚོགས་གནང་རྒྱུའི་ཚེས་གྲངས་གཏན་འཁེལ་ཆགས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ང་ཚོའི་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།